སུད་སི་ཆུ་འགྲོ་གྲང་མོ་མེད། སུད་སི་ཆུ་འདིར་གྲང་ཡོད་རེད། ཆམ་ཆམ་ཀུ་ཅོ་ཆམ་ཤི། ཆུ་སྐྱེ་ཆུ་སྐྱེ། ཨའི་ཐོ་ལེ། བསྟན་འཛིན་དབང་གྲགས་ལ་སི་མིན་མཱ་སི་ཀི་ཅིག་ཡོད་ཁོ་ན་ཡ་ཡ། ཨོ་ཧོ། ཡག་པོ་ཤར་ལེ་སི་ཀི་ཏི། ཨ་ལེ། ཆུ་ག་འདྲ་འདུག་ཆུ་ཆུ། གྲང་མོ་དང་། མ་དེ་ཆུ་གཙང་མ་དེ། ཨོ་གཙང་མ་དེ། ཆུ་ནང་མེད་དེ། ཆུ་དེ་ཆུ། ཆུ་མ་དེ་ཆུ་ནང་མེད་དེ། ཆུ་ནང་ཆུ་དེ། མ་ཚ་མེད་མེད་བླུགས་དང་ཡ་དེ་མིག་ཚ་ཡ་དེ། མི་འདུག་མི་འདུག་མི་འདུག་ཆུ་ཡེ་གཙང་མ་དེ། ཆུ་ཆུ་ཤེས་རབ། ཡེ་ཆུ་གཙང་མ་དེ། ཆུ་ག་འདྲ་འདུག་ཆུ་ཡེ་ཡག་པོ་དེ། ཁ་ཚ་ཀུ་ཤུ་ནག་ཅིག་བྲོས་ར་བི་ར་བུ་མི། ཆུ་གཙང་མ་མི་རེད། དེ་ལས་རོ། ཊི་བེཊ་ག་རེ། ཊི་བེཊ་ཝི་ལེཇ། ཊི་བེཊ་ཝི་ལེཇ་ཆུ་ཡེ་ཡག་པོ་འདུག་ཨ་སྐྱིད་པོ། ཆུ་འགྲིག་ཚ་ལོ་འདུག་ཆུ་མ་གཏིང་རིང་པོ་འདུག་དེ་དག་མི་འདུག་དེ་ག་དེ། ཨ་ལེ། ཏག་ཏག་འགྲོ་རེད་ད། ཏག་ཏག་རེད་ཏག་ཏག་སུ་པར། ཡུ་སི་རེ་སུ་ཆུ་ད། ལཱསི་ཀེ་བེག་པ་འགྲོ་བྱེད་ཀྱི་འདུག་ཀེ། ལཱསི་ཀེ་ཁྱད་མཚར་བྱེད་སུ་འདུག་ཀེ། ཆུ་ལ་ཁྱད་མཚར་བྱེད་སུ། ཕར་འགྲོ་ཚུར་ཤོག་ཝའོ་ཡག་པོ་ཤོར་ལེ་སི་ད། ཀུ་ཅོ་རང་སི་མིང་དེ་སི་ཊའིལ་དེ་ག་རེ། དེ་སི་ཊའིལ་དེ་མའི་ཀལ་ཕེལ་པི་སི། མའི་ཀལ་ཕེལ་པི་སི་ཨ། ཡ། དེ་སི་མིང་པུལ་དེ་ཡག་པོ་དེ། སི་མིང་པུལ་ཡག་པོ་ཆུ་ཊེམ་པ་རེ་ཅར་ཡག་པོ་འདུག་ཨ་ལེ། དེ་ཏག་ཏག་རེད། ཨ་ལེ་ནི་ཆུ་ནང་ལ་ཡ་སྨན་གྱི་དྲི་མ་དེ་སླེབས་དེ་བྲོ་བ་སླེབས་དེ། ཨོ་ཏིས་ཏུ། ཀློ་རིན་བྲོ་བ་དེ་ཟེར་ར་ཏིས་ཏུ། ཏིས་ཏུ་མང་མི་འདུག་ཡ་ཡ། ཨ་ནི་ཆུ་གི་ཌིབ་གཏིང་དེ་ག་འདྲ་འདུག་གཏིང་ཡག་པོ་དེ། གཏིང་ཡོད་ཡག་པོ་འདུག་ཌིབ་དང་། ཨ་ལེ། ཆུ་རྒྱས་རང་རེད་ཤག་ཨ་ལེ་ཡ། ཨ་ནི་དེ་གི་ཨེ་རི་ཡ་དེ་ཚོ་ག་འདྲ་འདུག་ང་ཚོ་ཊི་བེཊ་ཝི་ལེཇ་གི་རི་སོར་ནས་སི་པ་དེ་གི་ཨེ་རི་ཡ་དེ་ཚོ་ག་འདྲ་འདུག་ཁུལ་དེ་ག་འདྲ། ཨེ་རི་ཡ་དེ་ཡག་པོ་དང་། ཡག་པོ་དེ། ཨོ། ཨ་ལེ། ཡག་རེད་ཤག་ཇུ་ཆི་རི་རི་སོར་དེ་ག་འདྲ་འདུག་ཡག་པོ་འདུག་འདུག་དེ། ཆུ་ག་འདྲ་འདུག་ཆུ། ཆུ་ཡག་པོ། རེད། གཙང་མ། ཨ་ལེ། ཨ་ནི་སི་ཝིམ་པུལ་དེ་ག་འདྲ་འདུག་སུད་སི་གི་སི་ཝིམ་པུལ་འདྲ་བོ་དེ། སུད་སི་གི་སི་ཝིམ་པུལ་འདྲ་བོ་འདུག་ཡང་དེ་ལས་ཡག་ག་འདུག་དེ་ལས་ཡག་ག་འདུག་སུད་སི་གི་སི་ཝིམ་པུལ་ཡང་ཆུང་ཆུང་འདུག་ཨ་ལེ། ཨ་ནི་ཆུ་གི་ཚ་དྲོད་ཊེམ་པ་རེ་ཅར་དེ་ག་འདྲ་འདུག་ཚ་བོ་འདུག་གྲང་མོ་འདུག་ཏག་ཏག་རེད་ཤག་ཨ་ལེ་ཆུ་གྲང་མི་འདུག་ཨ་ད་ད། ནི་གྲང་མི་འདུག་གྲང་མོ་ཡིན་ནང་ལོགས་སུ་དེ་གོ་དེ་གྲང་མོ་ཡིན་ན་འདྲེ་འདྲེ་ལ་འདྲེ་འདུག་ཆུ་རྒྱས་རེད། ཡ་ཡ་ཡ། ཡ་ཨ་ནི་སྐྱིད་པོ་བཏང་ཤག་ཡ་ཡ། ང་ལས་རྒྱལ་མེད། ཡག་པོ་འཐུང་གི་འདུག་ཡག་པོ་འཐུང་གི་འདུག་ཨེ་ཙི་ཆུ་ག་འདྲ་འདུག་འདི་ད། འདི་ལ། འོ་རེ་སི་ཝིམ་ནི་ཡག་པོ་ཞེ་དྲག་ཡོད་རེད། འདི་ཚོ་ལ་ཁོ་རང་། དགོང་དག་ཚ་ཡི་ཆེ་གི་ལུག་སི་དེ་ཛིར་ཛིར་འགྲོ་གི་འདུག་དགོང་དག་གི་ཁྱོད་ཡོད་ལུག་སི་གཙོ་བོ་མཐོང་གི་འདུག་གི། དགོང་དག་སེང་དཀར་པོ་རྒྱ་མི་འདྲ་བོ་མཐོང་གི་འདུག་གི། འདི་ར་ཁ་ལ་བ་ར། ཞྭ་མོ་ཁྱོད་རང་འདུག་འདི་ཡིན་ས་རེད། ང་ཚོ་དེ་རིང་མི་དྲུག་སླེབས་རེད། མི་བདུན་སླེབས་རེད་ད། ཨ་ནི་ང་དེ་རིང་ཆུ་རྒྱག་མེད། ནམ་རྒྱུན་ཆུ་ལ་ད་ཧ་ཅང་དགའ་བོ་ཡོད། ཡིན་ན་ཡང་ད་དེ་རིང་ཆུ་རྒྱག་ཉོབ་སོང་། འདི་ད་ག་འདྲ་འདུག་ད་འདི་ཀེབ་ཊེན། འདི་ཀེབ་ཊེན་ཡག་པོ་དེ་འཇིག་འདི་ད་ཡ། ག་འདྲ་འགྲོ་རེད་ཚང་མ་ག་འདྲ་འགྲོ་རེད། ཨོ་ཡ་ཚང་མ་ཡིན་ད་ཚང་མ་འཇིགས་མེད། ཨོ་དེ། མ་ཆི་ལི་མ་ཆི་ལི་བག་གི་ཡ། ཨོ་དེ། Crocodile. Crocodile style. Yeah, next Honda. Honda. Oh. ཀེ་ད་དེ་དེ་རེད་ཀེ། Mermaid tortoise ད་ཀེ། ཨ་ཇ་སི་ཊ། ལེ་ཡ་ཁུར་བི་ད་ཁ་ཏུ་ཡ། ཝའོ་ཇ་ཇ་ཚ་བོ་ད་སོ། Next ཀུ་ཅོ། ཝའོ། ད་ནི་ཧོཊ་ཅོག་ལེཊ་ཅིག་མཐོང་དེ་ཡོད། Butter chicken. ཇོ་མོ་ད་ཁ་ལག Best top in town. Top in town. ཁ་ལག་ཡག་པོ་འདུག་ར་ཡ། Top in town. ཨེ་ཞིམ་པོ། དེ་ཚོ་ཁ་ལག་ཡག་པོ་འདུག་ག་འདྲ་འདུག་ཡ་ད། དེ་ཚོ་ག་ཚོད་ངོ་ཚ་འདུག་རྐུ་མ་འགྲོ་རྐུ་མ་ཡ། ཁ་ལག་ཡག་པོ་འདུག་ཉི་མ་གཅིག་རེད། ཁ་ལག་གི་ག་རེ་ཞིག་ཉ་ཤ་ཞིམ་པོ་འདུག་བྱ་ཤ་ཞིམ་པོ་འདུག་བྱ་ཤ། བྱ་ཤ་ཞིམ་པོ་འདུག་ར། ཉ་ཤ་ཟ་མེད་ང་། ཨའོ། ཁ་ལག་ཡག་པོ་འདུག་ར། Best. Best of the best. དངོས་གནས་ཞིམ་པོ་འདུག་ང་ཚོ་ཚང་མ་ཟ་བཞིན་པ་རེད།